ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ང་ཀརྨ་རྡོ་རྗེ་ཡིན། ཐེངས་འདིའི་གསར་འགྱུར་ཁག་ཅིག་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། ད་རིང་ཕྱི་ཟླ་12པའི་ཚེས་7ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཉེ་འཁྲིས་སྔ་འགྱུར་རྙིང་མའི་བཙུན་དགོན་ཤུག་གསེབ་ཨོ་རྒྱན་རྫོང་གི་རྟེན་དང་བརྟེན་པ་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་བཀའ་སློབ་སྩལ་གནང་མཛད་འདུག། ཐོག་མར་བཙུན་མའི་ལས་འཆར་གྱི་ངེས་སྟོན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་བཙུན་དགོན་གྱི་འགན་འཛིན་རྣམ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤོས་སྣེའི་སྔོན་བསུ་གདན་ཞུ་དང་འབྲེལ་བཀྲ་ཤིས་ཞོལ་པའི་ཕེབས་བསུ་དང་བཅས་གཙུག་ལག་ཁང་གི་རྒྱལ་སྒོའི་མདུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་བཞེངས་ལེགས་པར་གྲུབ་པའི་གཙུག་ལག་ཁང་གི་དབུ་འབྱེད་དར་ཚོན་གྱི་མདུད་པ་བཀྲོལ་གནང་མཛད་རྗེས་སྣང་གསལ་ཞལ་ཕྱེ་དང་འབྲེལ་རབ་གནས་བཀའ་དྲིན་ཆེ་གནང་མཛད་འདུག། བཙུན་དགོན་གྱི་སློབ་དཔོན་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་དགོན་པའི་སྦྱིན་བདག་དང་ལས་བྱེད། སེར་སྐྱ་མི་མང་ཁྱོན་500བརྒལ་བའི་དབུས་སུ་༸གོང་ས་མཆོག་ལ་མཎྜལ་བརྟན་བཞུགས་བསྟར་འབུལ་ཞུས་རྗེས། དགོན་པའི་སློབ་དཔོན་ཨོ་རྒྱན་སྒྲོལ་མ་ལགས་ཀྱིས་ཤུག་གསེབ་བཙུན་དགོན་གྱི་ལོ་རྒྱུས་དང་འབྲེལ་བའི་སློབ་གཉེར་གནང་ཕྱོགས་སྐོར་སྙན་སྒྲོན་ཞུས་གནང་འདུག། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་ཚོར་ཕྱག་འཁྱེར་གསོལ་སྩལ་དང་བཙུན་མ་རྣམས་ནས་ཁས་ལེན་དམ་བཅའ་ཕུལ་ཡོད་ཅིང་། ༸གོང་ས་མཆོག་གིས་དེ་གར་ཕེབས་པའི་དགོན་པའི་སྦྱིན་བདག་ཚོར་ཐུགས་རྗེ་ཆེ་གསུངས་གནང་སྟེ། དགོན་པའི་བཙུན་དགོན་གྱིས་ཕོ་མོ་འདྲ་མཉམ་གྱི་ཀུན་སློང་འཁྱེར་བའི་ཐོག་ནས་དགེ་བཤེས་མར་ཐོན་པ་བྱ་རྒྱུ་དང་། དེ་ཡང་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཞིག་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་འདུག། གོང་ཞུས་བཙུན་དགོན་དེའི་ཨར་ལས་འཛུགས་སྐྲུན་ལོ་ལྔའི་རིང་གནང་ཡོད་པ་དང་། བཙུན་དགོན་དེའི་ནང་བཙུན་མ་108ཙམ་གྱི་ཤག་དང་འཛིན་ཁང་། དཔེ་མཛོད། གསོལ་ཐབ་སོགས་ཡོངས་སུ་ལེགས་གྲུབ་ཟིན་ཏེ། འགྲོ་གྲོན་ཧིན་སྒོར་ས་ཡ་72ཙམ་ཞིག་ཕྱིན་ཡོད་པ་རེད། ཉེ་སྔོན་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་རྣམས་ཀྱིས་དགའ་ལྡན་ལྔ་མཆོད་སྲུང་བརྩི་གནང་བའི་སྐབས་ལ། རྒྱ་ནག་གིས་བོད་མི་རྣམས་ཀྱི་ཐོག་དམ་དྲག་ཤུགས་ཆེ་བྱས་པའི་ནང་། ཁམས་ནས་ཡིན་པའི་བུད་མེད་ན་གཞོན་བཞི་ལ་ཉེན་རྟོག་པས་ཉེས་རྡུང་ཚབས་ཆེ་བཏང་ནས་དྲན་མེད་དུ་བཟོས་ནས་སྨན་ཁང་དུ་ཛ་དྲག་ཏུ་སྐྱེལ་དགོས་བྱུང་འདུག། བོད་ཀྱི་ཁམས་སྡེ་དགེ་མ་ཎི་ཁེ་དགོན་ནས་ཡིན་པ། རང་ལོ་28ཡིན་པ་ཚེ་སྒྲོན་ལགས། ལྷ་སའི་བར་སྐོར་གྱི་ཉེན་རྟོག་པ་ཞིག་གིས་ཚོང་ཟོག་བཙན་འཕྲོག་བྱས་པ་མ་ཟད། ཉེས་རྡུང་ཚབས་ཆེ་བཏང་ནས་དྲན་མེད་དུ་བཟོས་འདུག། ཚེ་སྒྲོན་ལགས་ད་ལྟ་ཡང་སྨན་ཁང་ནང་དུ་སྨན་བཅོས་བྱེད་བཞིན་པ་ཡིན་རུང་། ཤི་གསོན་གང་བྱེད་མེད་གསལ་པོ་ཤེས་རྟོགས་ཁག་པོ་ཡིན་པ་བོད་ནས་བོད་མི་ཞིག་གིས་འགྲེལ་བརྗོད་གནང་འདུག། བོད་རིགས་བུད་མེད་ཚེ་སྒྲོན་ནི་ལྷ་སའི་བར་སྐོར་ནང་བཟའ་བཏུང་གི་ཙག་ཙིག་ཚོང་ཁང་གི་བདག་པོ་ཞིག་ཡིན་པ་དང་། རྒྱ་ནག་གི་ས་གནས་ཉེན་རྟོག་པས་དགའ་ལྡན་ལྔ་མཆོད་ཆེད་དུ་བོད་མི་འདུ་འཛོམས་གནང་བའི་སྐབས་ལ་ཉེས་རྡུང་དང་བོད་མི་རེ་ཟུང་འཛིན་བཟུང་བྱས་པའི་གནས་ཚུལ་ཡང་ཤེས་རྟོགས་བྱུང་འདུག། བཙན་བྱོལ་ནང་གི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཉེ་ཆར་ཡོ་རོབ་ཁུལ་གྱི་ཧྥ་རན་སི་དང་སྦེལ་ཇི་ཡམ། སི་པེན་བཅས་རྒྱལ་ཁབ་གསུམ་གྱི་ནང་ཚོང་འབྲེལ་སྐོར་སྐྱོད་གནང་རྗེས། རྒྱ་གར་དང་བལ་ཡུལ་ནས་ཡིན་པའི་ཚོགས་མི་རྣམས་ཕྱིར་ལོག་གནང་འདུག། ཕྱི་ཚེས་6ཉིན་བཞུགས་སྒར་དུ་ཁོང་རྣམ་པས་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་གནང་ཡོད་པ་རེད། གོང་ཞུས་ཚོང་ལས་སྡེ་ཚོགས་དེའི་དྲུང་ཆེ་ཟླ་བ་རིན་ཆེན་ལགས་ཀྱིས་ཡོ་རོབ་ཀྱི་ནང་སྐོར་སྐྱོད་དང་འབྲེལ་བའི་གནས་ཚུལ་ཁག་ངོ་སྤྲོད་གནང་སྐབས། ད་རེས་ཀྱི་སྐོར་སྐྱོད་དེ་ཐེངས་དང་པོ་ཡིན་སྟབས། གཙོ་བོ་ཡོ་རོབ་ཁུལ་འབྲེལ་བ་གསར་འཛུགས་གནང་རྒྱུ་དང་ཆབས་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དཔལ་འབྱོར་ཡར་རྒྱས་གཏོང་ཐབས། དེ་བཞིན་ཚོང་ལས་ཐོག་གི་ཆེད་ལས་སློབ་སྦྱོང་གི་གོ་སྐབས་རག་ཐབས་སོགས་ཀྱི་དམིགས་ཡུལ་ངེས་ཅན་ཁག་ཅིག་ཡོད་པ་རེད། ཁོང་རྣམ་པ་ཧྥ་རན་སི་གི་ནང་ཕེབས་སྐབས། ཧྥ་རན་སི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་དང་མཇལ་འཕྲད་ཞུས་གནང་སྟེ། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ངོ་བོ་དང་དམིགས་ཡུལ་སོགས་འགྲེལ་བཤད་དང་འབྲེལ་བཀའ་སློབ་ལམ་སྟོན་ཡང་ཞུས་གནང་འདུག། དེ་དང་ཕྱོགས་མཚུངས་ཧྥ་རན་སི་གི་ནང་ཚོང་ལས་ཀུན་སྤྱོད་སྐོར་བགྲོ་གླེང་གནང་བ་དང་། ཡང་ཧྥ་རན་སིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་རྣམས་དང་ལྷན་དུ་གོ་བསྡུར་ཡང་གནང་ཡོད་པ་རེད། དེ་བཞིན་སྦེལ་ཇམ་གྱི་ནང་ཡོ་རོབ་ཚོང་ལས་སྡེ་ཚོགས་དང་ལྷན་འཛོམས་གནང་བ་མ་ཟད། སྦེལ་ཇམ་ཡུལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་གནང་ཐུབ་པ་བྱུང་བཞག། ཡང་ཁོང་རྣམ་པས་སི་པེན་ནང་གི་ཀ་ཏྲ་ལོ་ནི་ཡ་རང་སྐྱོང་མངའ་སྡེའི་ཚོགས་གཙོ་དང་མཇལ་འཕྲད་གནང་འདུག་ལ། བོད་པའི་ཚོང་པའི་སྡེ་ཚོགས་ལ་དམིགས་བསལ་སྣེ་ལེན་ཀྱང་ཞུས་གནང་ཡོད་པ་རེད། ཕྱི་ཟླ་12པའི་ཚེས་2ཉིན། ཤར་དུང་རི་གི་རྩོམ་སྒྲིག་པ་བཀྲ་ཤིས་རབ་བརྟན་ལགས་རྔ་བ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ཞིབ་བྱས་ཡོད་ཀྱང་། བཅད་ཁྲ་ཁྱབ་བསྒྲགས་བྱས་མེད་པའི་གནས་ཚུལ་ཤེས་རྟོགས་བྱུང་འདུག། རྒྱ་ནག་གིས་འདི་ལོའི་ཕྱི་ཟླ་7པའི་ནང་འཛིན་བཟུང་བྱས་པའི་བོད་རིགས་ན་གཞོན་རྩོམ་སྒྲིག་པ་བཀྲ་ཤིས་རབ་བརྟན་ནམ་ཐིག་རང་གི་གནས་ཚུལ་ཤེས་རྟོགས་མེད་པར་ཟླ་བ་7མིན་ཙམ་ཞིག་ཕྱིན་ཡོད་ཅིང་། འོན་ཀྱང་ཉེ་ཆར་འདི་ག་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་དོན་ལྟར་ན། ཕྱི་ཟླ་12པའི་ཚེས་1གི་དགོང་མོ་བཀྲ་ཤིས་རབ་བརྟན་ལགས་ཀྱི་ནང་མིས་ཁ་པར་གྱི་བརྒྱུད་ནས་ཕྱི་ཟླ་12པའི་ཚེས་2ཉིན་ཁོང་ཁྲིམས་ཞིབ་བྱེད་རྒྱུ་ཡིན་པའི་བརྡ་ཁྱབ་སྤྲད་འདུག། ཁྲིམས་ཞིབ་སྐབས་ལ་བཀྲ་ཤིས་རབ་བརྟན་ལགས་ཀྱི་ནང་མིས་ཁྲིམས་ཁང་ནང་དུ་ཟུར་ཉན་གྱི་ཆེད་དུ་གཏམ་བཤད་དང་ཁྲིམས་རྩོད་སོགས་ཀྱི་ཐོབ་ཐང་སྤྲད་མེད་ཀྱང་། བཀྲ་ཤིས་རབ་བརྟན་ལགས་ཀྱིས་རྒྱ་སྐད་ཀྱི་ཐོག་ནས་ཁྲིམས་ཁང་ནང་དུ་གཏམ་བཤད་བྱས་འདུག། ཁྲིམས་ཞིབ་ནང་དུ་བཀྲ་ཤིས་རབ་བརྟན་ལགས་ལ་དྲི་བ་མང་ཆེ་བ་ནི། བཀྲ་ཤིས་རབ་བརྟན་ལགས་ཀྱིས་རྩོམ་སྒྲིག་གནང་བའི་ཤར་དུང་རི་དུས་དེབ་དང་ཁྲག་ཡིག་དཔེ་དེབ་གཉིས་ཀྱི་སྐོར་ལ་ཡིན་པ་ཤེས་རྟོགས་བྱུང་འདུག། ཆུ་ཚོད་1གི་རིང་དུ་ཁྲིམས་ཞིབ་བྱས་པའི་མཐར་ཁྲིམས་གཅོད་དང་ བཅད་ཁྲ་གང་ཡིན་པ་གསལ་བསྒྲགས་བྱས་མེད་པའི་གནས་ཚུལ་ཤེས་རྟོགས་བྱུང་འདུག། འཛམ་གླིང་ཞི་བདེ་དང་བོད་རང་དབང་གི་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་བཞེས་གནང་བཞིན་པའི་འཚེ་མེད་ཞི་བའི་ལམ་ལ་རྒྱབ་སྐྱོར་ཞུ་ཆེད། བདག་ཉིད་ཆེན་མོ་གྷན་དྷིའི་རྗེས་འབྲང་བ་བོད་དོན་ལ་དུས་རྟག་ཏུ་རྒྱབ་སྐྱོར་གནང་མཁན་ཌོག་ཊར་མ་ཧེ་ཤ་ཡ་དབ་དང་ཁོང་གི་ཚོགས་པ་World Tibet Congress གི་ཚོགས་མི་ཁག་ཅིག་ཟུང་འབྲེལ་གྱི་ཐོག་ནས། ཟླ་བ་འདིའི་ཚེས་12ནས་2011ལོའི་ཕྱི་ཟླ་དང་པོའི་ཚེས་30བར་རྒྱ་གར་གྱི་ནང་པའི་གནས་སན་ཅི་ནས་སངས་རྒྱས་འཁྲུངས་ཡུལ་བལ་ཡུལ་གྱི་ལུམ་བི་ནི་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་ཡ་རེད་འདུག། ཞི་བའི་གོམ་བགྲོད་དེའི་བརྒྱུད་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གི་ནང་བོད་དོན་དྲིལ་བསྒྲགས་དང་སེམས་དཔའ་ཆེན་པོ་གྷན་དྷིའི་ལྟ་གྲུབ་དང་འཚེ་མེད་ཞི་བའི་ལམ་ནས་རྒྱ་ནག་གི་བཙན་འོག་ནས་བོད་ལ་རང་བཙན་ཐོབ་རྒྱུ། གཞིས་ལུས་བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རག་ཐབས་དང་། གླིང་ཆེན་ཨེ་ཤ་ཡའི་ནང་ཞི་བདེ་བསྐྲུན་ཐབས་སུ་བོད་དེ་ཡེ་ཤུའི་ཆོས་སྡེ་ཝ་ཊི་ཀན་ནང་ལྟར་ནང་པའི་གནས་ས་ཞིག་དང་ཞི་བདེའི་བསྟི་གནས་ཤིག་ལ་འགྱུར་ཐུབ་རྒྱུར་རྒྱལ་སྤྱིའི་ཡུལ་ཁག་ཚོ་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་སྐུལ་མ་ཞུས་གནང་ཡ་རེད་འདུག། བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་ལས་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་དང་བརྙན་འཕྲིན་གྱི་འགྲེམས་སྟོན་ཞིག་ཕྱི་ཟླ་12པའི་ཚེས་10ནས་19བར་དུ་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་གནང་གི་ཡོད་པ་རེད་འདུག། ཐེངས་འདི་གི་འགྲེམས་སྟོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་23འཁོར་བའི་དུས་ཚིགས་དང་སྲུང་བརྩི་བྱེད་དུ་ཡིན་པ་རེད་འདུག། འགྲེམས་སྟོན་ནང་དུ་སྐུ་མདུན་དང་བོད་ནང་ལོ་བདུན་ཞེས་པའི་གློག་བརྙན་དང་། ༸གོང་ས་མཆོག་གི་ཀུན་ཕན་འགན་འཁུར་གྱི་བཀའ་སློབ་ཀྱི་བརྙན་འཕྲིན་གཟིགས་འབུལ་གནང་རྒྱུ་ཡིན་པ་དང་། འཛམ་གླིང་གི་མཐོ་རིམ་སློབ་གྲྭ་ཁག་དང་། འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁག་དེ་བཞིན་གྲོས་ཚོགས་ཁག་གིས་ཕུལ་བའི་གཟེངས་རྟགས་དང་། ཆེ་བསྟོད་ཀྱི་ཕྱག་འཁྱེར་ཁག་དང་། དེ་མིན་མཛད་རྣམ་དང་འབྲེལ་བའི་སྐུ་པར་སྣ་མང་ཞིག་འགྲེམས་སྟོན་གནང་གི་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག། ཐེངས་འདི་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། སོང་བ་ད་འདི་གི་དེ་ད་ང་ཚོ་ཅིག་ཕྱོགས་གཅིག་ནས་ཕོ་མོ་འདྲ་མཉམ་རེད། ཨ་ནི་ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་ཀྱི་ནང་ལ་ཨ་ནི་ཅིག་ཕལ་ཆེར་ཆོས་ལུགས་གཞན་དག་དང་ཕྲན་བུ་མི་འདྲ་ཞིག་གིས་གང་ལྟར་བསྟན་པ་འཛིན་མཁན་རབ་བྱུང་གི་སྡེ། རབ་བྱུང་སྡེའི་ནང་གི་གཙོ་བོ་དེ་དགེ་སློང་གི་ད་བསླབ་པ་བསྟན་བསྡད་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་མཉམ་གསུངས་བྱས་བཅོམ་ལྡན་འདས་ཀྱིས་འདྲ་མཉམ་གནང་ནས་དགེ་སློང་ཕ་དང་དགེ་སློང་མ་ཟེར་བྱས་ནས་འདྲ་མཉམ་གནང་བཞིན་ཡོད་རེད།